དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེ་ད་སྒམ་ཆེན་བརྙན་ཐུང་ཟེར་ན་མི་འདུག་ད་དེ་འདྲ་རེ་ཅི་འདྲ་པོ་ཅིག་ཡིན། ད་དེ་རིང་བརྙན་ཐུང་དེ་ག་རེ་སྐོར་ཡིན་ན། ད་ལྟ་ང་ཚོ་གི་ལོ་ཇི་ཊེག་གི་ནི་མའོ་སི་ཟེར་ན་མི་འདུག་ད་ཙིག་ཙིག་ཅིག་ལབ་ཀྱི་འདུག་འོ་དེ་གི་ནི་ད་སྒམ་ཆེན་བརྙན་ཐུང་འདྲ་པོ་ཞིག་སྟོན་ཡ་ཡིན། ད་ལྟ་དེ་འདྲ་པོ་ཞིག་ཡིན་པ་ཡིན་ན་ཁོ་ནི་ངས་ད་ལྟ་དེ་དྲ་ཚོགས་ནང་ང་རྒྱུ་དེ་འདྲ་རེད། དེ་ད་ལྟ་དེ་གང་ལ་ད་ལྟ་གོང་ཚད་ཁོ་རང་བལྟས་པ་ཡིན་ན་1600ནས་45བྲིས་འདུག་དེ་ཡིན་ན་ཡང་དེ་1199ལ་རག་འགྲོ་གི་འདུག་ད་ག་ནང་བཞིན་དེ་ཉོ་བ་ཡིན་ན་ངས་དེ་དྲ་ཐག་བརྗོད་ར་དེ་ངས་ད་ལྟ་ར་འོག་དེར་བྲིས་བྱེད་ཀྱི་ཡིན། ད་ལྟ་དེ་ཁོ་རང་གི་ཁྱད་ཆོས་གཙོ་བོ་ག་རེ་ལབ་པ་ཡིན་ན། ང་ཚོ་གི་ད་ལྟ་དེ་འདྲ་བོ་ཞིག་གནས་པ་ཡིན་ན་ད་ལྟ་གལ་ཆེ་སྒྲ་བརྗོད་ར་སྒྲ་དེ་ཡོད་མ་རེད་ལ། ད་ལྟ་གང་དེ་ལ་སའི་ལེན་སི་ལབ་ཀྱི་འདུག་གང་ཡིན་ཟེར་ན་ཁོ་བ་ཞིག་ནད་ཡག་སྒྲ་ཅིག་དེ་ཀོ་ར་ཡག་སྒྲ་བརྗོད་ར་དེ་ཚོ་སྒྲ་དེ་ཡོད་མ་རེད་ལབ་དགོས་རེད། ད་ག་ནང་བཞིན་ཁོ་ལ་ནི་ད་ལྟ་ནི་ཁོ་རང་ནང་གི་ད་ལྟ་བེ་ཊི་རི་ཟེར་ན་མི་འདུག་ད་གློག་རྫས་བརྗོད་ར་འོ་དེ་ནི་ལོ་གཉིས་འདང་གི་རེད་ལབ་ཡག་འོ་དེ་འདྲ་འདྲ་བོ་ཞིག་འདུག་དེ་ད་ལྟ་དུས་སུ་ག་འདྲ་འདུག་ད་ནི་དེ་ངོ་སྤྲོད་བྱས་ཡིན། ད་དུས་སུ་ཁ་ཡ་བྱས་ཟེར་བ་ཡིན་ན་ད་ལྟ་མའོ་སི་དང་མའོ་སི་དེ་རེད། ད་མའོ་སི་དེ་འདྲ་བོ་ཡིན་པ་ཡིན་ན་ང་ཚོ་དུས་སུ་དེ་ལག་པ་འཇུས་ནས་ད་ང་ཚོ་ལག་པ་གཡས་པ་བེད་སྤྱོད་བཏང་གི་མ་གཏོགས་ད་གཡོན་པ་བེད་སྤྱོད་བཏང་ནས་ངེས་ཆོག་ར་དེ་གས་དེ་གས་ལ་མ་རེད། ད་དེ་གཙོ་བོ་ད་ལག་པ་གཡས་པ་བེད་སྤྱོད་བཏང་ནས་ངེས་ཆོག་ར་འོ་དེ་གས་བྱེད་དུ་མིན་བཟོ་ཡོང་རྒྱུ་རེད། ད་དེ་ཁོ་རང་གི་མའོ་སི་དེ་ལ་ད་ལྟ་བ་ལག་པ་འཆང་དུས་སུ་ལྟ་བ་ཡིན་ན་ད་མའོ་སི་དེ་དེ་ཀ་ལར་ཡིན་མདོག་ཁ་པོ་རེད་ཅིག་དང་དེ་ནི་རྒྱུ་ཆ་བཞག་མདོག་ཁ་པོ་རེད་ཅིག་འདུག་ད་ག་ནང་བཞིན་དེ་ག་ལས་ཁོ་ཚོ་འཇུ་ས་དེ་ལ་བཟོ་ལྟ་ཅིག་སྤྲད་ཅིག་ད་འོ་དེ་གི་ཐུགས་ཆེན་འཇུ་བ་ཡིན་ན་ཨ་ནི་འཇུ་དེ་འོ་དཔེ་འདུག་ད་ག་ནང་བཞིན་ཁོ་ལ་ད་དེ་ག་ལ་ལྟ་བ་ཡིན་ན་ཁྱད་ཆོས་གཞན་པ་ག་རེ་རེད་ལབ་པ་ཡིན་ན། ད་ང་ཚོ་རྒྱུན་ལྡན་གྱི་ད་མའོ་སི་ལ་ཚིག་བརྗོད་ར་དེ་ག་ཅིག་ཨེ་ནི་སྐད་སྒྲ་དེ་ད་བ་ཟེར་བ་ཡིན་ན་ད་ཁོ་ག་ཅིག་སྒྲ་དེ་ད་མ་ཨ་ནི་བརྒྱ་ཆ་90ཙམ་མ་ཉུང་བ་ཡོད་རེད་ཆུང་བ་ཡོད་རེད་ལབ་ད་ག་ནང་གི་ཅིག་དེ་ནས་དེ་ག་ཅིག་ད་དྲ་ཐག་ཅིག་ད་ང་ཚོ་དེ་ཝ་ཡར་ལེ་སི་རེད། དེ་ན་ང་ཚོ་USBའདྲ་བོ་དེ་འདྲ་འདྲ་བོ་ཅིག་གང་འགྲོ་ཡ་ཅོ་ར་བོ་དེ་རེད། དེ་ཡིན་དུས་ཁོ་ག་ཅིག་ད་ཨ་ནི་རིང་ཐུང་ཅོ་ར་དེ་ཨ་ནི་ཕིཊ་ཚུན་ཨ་ནི་10མི་ཊར་རེད་དོ། དེ་10མི་ཊར་བྲིས་ཅིག་ད་ག་ནང་གི་ཅིག་དེ་ནི་ད་ག་ནང་བཞིན་ཁོ་རང་གི་དེ་ནང་ལོགས་ལ་དེ་ནི་ང་ཚོ་བེད་སྤྱོད་མ་བཏང་དུས་རང་བཞིན་གྱི་མ་ཅིག་ཁོ་རང་གློག་དེ་མ་ཤི་དེ་ཡ་དེ་འདྲ་གི་ཡོད་དུ་ཡོད་པ་སོང་ཙང་དེ་གི་ཨ་ནི་ཁོ་ལ་ད་ལྟ་ཆུ་ཚོད་21ད་ལྟ་ཆུ་ཚོད་21མ་རེད་དགོང་དག་ཨ་ནི་ལོ་གཉིས་འདང་ཡ་ག་ཅིག་ད་ལྟ་ཅིག་ཡོད་ར་འོ་དེ་དེ་འགྲིག་འདུག་ད་ག་ནང་བཞིན་གྱི་དེ་ད་ལྟ་ཁོ་རང་ཤོག་ཁང་ནང་ལ་བལྟས་པ་ཡིན་ན་ཨ་ནི་ཤོག་ཁང་ནང་ལ་ག་རེ་ཆ་ལ་རག་དགོས་རེད་ཟེར་ན་ད་རྗེས་མ་དེ་ཚོ་ཚང་མེད་པ་ཡིན་ན་ཕར་ཀློག་དགོས་ཡ་དེ་འདྲ་ཡོད་རེད། དེ་བྱེད་ཆོག་གི་རེད། དཔེར་ན་དང་པོ་དེ་ལ་བལྟས་པ་ཡིན་ན། དཔེར་ན་དང་པོ་དེ་ལ་བལྟས་པ་ཡིན་ན་ད་ཁོ་རང་ག་ཅིག་དེ་ནང་ལོགས་ཀྱི་མའོ་སི་ཅིག་ཡོད་ཅེས་ད་ག་ནང་བཞིན་དེ་ཁོ་རང་ག་ཅིག་USBདེ་ནས་གློག་ཀླད་མཐུད་ཡ་དེ་རེད། དེ་ཅེས་ད་ག་ནང་བཞིན་གློག་རྫས་ཅེས་ཨ་ནི་ཁོ་རང་ག་ཅིག་དེ་ནས་བེད་སྤྱོད་བཏང་སྟངས་སྐོར་ཡིག་ཆ་འདྲ་བོ་ཅིག་ར་དེ་ཝ་རེན་ཊི་ཀར་ཌི་ལབ་ན་མི་འདུག་དེ་དེ་རེད་ཤག་ད་ཝ་རེན་ཊི་ཀར་ཌི་བྱོས་ར་འོ་དེ་དེ་འདྲ་བོ་ཅིག་རེད་ཤག་དེ་ཅེས། འདི་ནང་ལ་ད་འདི་གཞན་སྐོར་དམིགས་བསལ་གྱི་མི་འདུག་ད་འདི་ནང་ལ་འོ་དེ་ལ་བལྟས་པ་ཡིན་ན་ཁོ་རང་ཚོ་དེ་དགའ་སྟངས་དང་དེ་ལས་ཀ་བྱེད་སྟངས་འདྲ་བོ་ཅིག་དེ་རེད་ཤག་ད་དཔེར་ན་ང་ཚོ་འདི་འདྲ་བོ་ཅིག་བལྟས་པ་ཡིན་ད་ལྟ་ཁོ་གི་དེ་ལ་ཡ་ཅིག་ང་ཚོ་དེ་སྐོར་ཡ་དེ་དང་ད་ག་ནང་བཞིན་དེ་གནས་ཡ་བྱོས་ར་དེ་གཉིས་ཀ་ལ་སྒྲ་ཡོད་མ་རེད་ལབ་དགོས་རེད། ད་ལྟ་ང་ཚོ་རྒྱུན་ལྡན་གྱི་ད་ལྟ་མའོ་སི་འདྲ་བོ་དེ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་ཙག་ཙག་ཙག་སྒྲ་ཐོན་གྱི་འདུག་དེ་ད་ག་ནང་བཞིན་དེ་ཡིན་ན་ཀར་ཀར་ཀར་ཟེར་དེ་སྒྲ་ཐོན་གྱི་རེད། འོ་དེ་ཤི་སྟངས་ཁོ་ལ་དེ་ལ་སྒྲ་དེ་ཡོད་མ་རེད་ལབ་དགོས་རེད་དེ་ལ། དུས་ནས་དེ་སྒྲ་དེ་ཞང་ལམ་ཙག་ཙག་ཙག་ལབ་ཡ་ཅིག་དེ་མི་འདུག་ད་ག་ནང་བཞིན་དེ་གང་ལ་སྐོར་ཡ་སྒྲ་བྱོས་ར་དེ་ད་ག་ནང་བཞིན་མི་འདུག་ད་ནི་དེ། ད་དེ་ནས་དེ་དུས་འོ་དུས་སུ་ཁ་ཕྱེ་བ་ཡིན་ན་དེ་ནང་ལ་ནི་བེ་ཊི་རི་དེ་ཆེ་ད་ག་ནང་བཞིན་དེ་དེ་རེད། ད་ཁོ་རང་ཁ་ཤས་ནི་ད་ལྟ་USBཕ་གི་ལས་ད་ལྟ་གློག་ཀླད་ག་ཡ་བྱོས་རོགས་དེ་དེ་འདྲ་བོ་ཆགས་ཀྱི་ཡོད་རེད། དེ་བྱས་ད་ག་ནང་བཞིན་དེ་ནི་ད་དེ་བེད་སྤྱོད་བཏང་གི་འདུག་ད་དེ་ཁོ་རང་ཚོ་ད་ལྟ་གློག་རྫས་དེ་བེད་སྤྱོད་མ་འགྲོ་ཡ་ཆེད་དེ་བཞག་གི་འདུག་དེ་མ་ལས་དུ་བེད་སྤྱོད་བཏང་བཞིན་ན་ད་ག་རང་བེད་སྤྱོད་བཏང་ཐུབ་འགྲོ་གི་རེད། དེ་ནི་དེ་ལ་ཨོན་ཨོཕ་ལབ་ཡ་ཅིག་འདུག་དེ་བྱས་དུ་ཚིག་ཚུར་ཨོན་བྱས། འདི་ལོ་སོ་སོ་གློག་ཀླད་ཕར་དགའ། ཨ་ནི་གལ་སྲིད་ཡང་འདི་ཡར་མར་འགྲོ་དགོས་དུས་འདི་ད་རང་ཅག་འདི་ནང་ལ་ཕར་རང་ཅག་བླུགས་དུས་ཁ་རྒྱ་ཡིན་ན་འགྲིག་གི་ཡོད་རེད། ད་འདི་ན་འདི་གི་ངས་ད་ལྟ་འདི་ན་དམར་པོ་ཞིག་ང་ཡིན་ན་ཡང་ད་ལྟ་དེའི་མཚོན་བྱེད་ཨ་ནི་སྔོན་པོ་དང་དེ་འདྲ་མང་པོ་ཞིག་འདུག་ད་ག་ནང་བཞིན་ངས་དེ་གི་མའོ་སི་དེའི་སྐོར་ལ་ད་ཡུ་ཊུབ་ཐོག་མང་པོ་བལྟས་ཡིན། ད་ལྟ་ཚང་མ་གི་ནི་མའོ་སི་ཡག་པོ་འདུག་ལབ་བསྡད་ཀྱི་འདུག་འོ་དེ་འདྲ་འདྲ་བོ་ཞིག་རེད། ད་དེ་རིང་བརྙན་ཐུང་དེ་འདྲ་འདྲ་བོ་ཞིག་ཡིན། ད་གལ་སྲིད་ཡང་མའོ་སི་དེ་ཉོ་དགོས་ཡོད་པ་ན་ངས་དེ་དྲ་ཐག་ཆོད་ར་དེ་འདི་ན་ཡུ་ཊུབ་ད་ན་བརྙན་ཐུང་འོག་ལ་བཞག་བཞག་གི་ཡིན། ཨ་ནི་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་བ་ན་མཇུག་གི་གམ་གནང་རོགས་གནང་།